བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཨོ་སི་ཁྲི་ལི་ཡའི་སྲིད་བློན་གསར་བ་སྐུ་ཞབས་ཨན་ཐོ་ནི་ཨ་སྦེ་ནེ་སི་མཆོག་ལ་འཚམས་འཕྲིན་སྩལ་གནང་མཛད་འདུག། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཟེ་ཡ་མཆོག་བལ་ཡུལ་དུ་ཕེབས་སྐབས། བལ་ཡུལ་དུ་གནས་བཞུགས་བོད་མི་ཚོ་དང་མཇལ་འཕྲད་ཀྱིས། བོད་མི་ཚོར་འཕྲད་བཞིན་པའི་དཀའ་ངལ་ཁག་ལ་གྲོས་མོལ་བྱས་འདུག། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་ཏུ་ཕེབས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་ལ་སྐྱོན་བརྗོད་གནང་བ། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་3་པའི་ཚེས་24་དང་། ཕྱི་ལོ་2022་ལོའི་ཕྱི་ཟླ་5་པའི་ཚེས་24་རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཨོ་སི་ཁྲི་ལི་ཡའི་སྲིད་བློན་གསར་བ་སྐུ་ཞབས་ཨན་ཐོ་ནི་ཨ་སྦེ་ནེ་སི་མཆོག་ལ་འཚམས་འཕྲིན་སྩལ་གནང་མཛད་འདུག། ཕྱི་ཚེས་22་ཉིན་གོང་ས་མཆོག་གིས་སྩལ་བའི་འཚམས་འཕྲིན་ནང་། ངོས་རང་ཨོ་སི་ཁྲི་ལི་ཡར་དེ་སྔོན་ཕྱི་ལོ་1982་ལོར་འགྲོ་རྒྱུ་བྱུང་བ་ནས་བཟུང་། ཕྱིས་སུ་ཤེས་ཡོན་ལྟེ་གནས་ཁང་དེ་བཞིན་ཞི་བདེར་གཉེར་བའི་ཚོགས་པ་ཁག་གི་མགྲོན་ཤོག་ནང་ནས་ཐེངས་མང་འགྲོ་རྒྱུ་བྱུང་ཞེས་དང་། ངོས་རང་ལ་ས་གནས་ཀྱི་མི་མང་ཚོའི་གུ་ཡངས་ཀྱི་བསམ་བློ་དང་དྲོ་སྐྱིད་ཀྱི་བརྩེ་བ་ལྡན་པ་དེས་ཚོར་བ་ཤུགས་ཆེ་བྱུང་ལ། དེ་བཞིན་ས་གནས་མི་མང་ཚོས་ངོས་ཀྱི་འགྲོ་བ་མིའི་བཟང་སྤྱོད་ཀྱི་གཞི་རྩའི་ཆ་རྐྱེན། དཔེར་ན་བྱམས་བརྩེ། བཟོད་པ། དགོངས་ཡངས། དེ་བཞིན་ཆོས་ལུགས་འཆམ་མཐུན་སོགས་ལ་འབད་པ་ཞུ་བ་དག་ལ་ཐུགས་སྣང་ཆེན་པོ་གནང་བ་དེས་སེམས་ཤུགས་གནང་བྱུང་ཞེས་བཀའ་གནང་འདུག། འདས་པའི་ལོ་10འི་རིང་ཨོ་སི་ཁྲི་ལི་ཡའི་གཡས་ཕྱོགས་རྙིང་ཞེན་ཚོགས་པས་ཨོ་སི་ཁྲི་ལི་ཡའི་གཞུང་བཟུང་བའི་རྗེས་སུ། སྐུ་ཞབས་ཨན་ཐོ་ནི་ཨ་སྦེ་ནེ་སི་མཆོག་ལ་ཉེ་ཆར་རྒྱལ་ཡོངས་འོས་བསྡུའི་སྐབས་སུ་རྒྱལ་ཁ་ཐོབ་པ་དེ་ནི་བར་དཀྱིལ་གཡོན་ཕྱོགས་ངལ་རྩོལ་ཚོགས་པའི་རྒྱལ་ཁ་ཆེན་པོ་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨོ་སི་ཁྲི་ལི་ཡའི་ངལ་རྩོལ་ཆབ་སྲིད་ཚོགས་པ་ནས་ཡིན་པའི་སྐུ་ཞབས་ཨ་སྦེ་ནེ་སི་མཆོག་ལ་སྩལ་བའི་གསུང་འཕྲིན་ནང་། གོང་ས་མཆོག་གིས། ང་ཚོ་བོད་མི་ཚོར་ཨོ་སི་ཁྲི་ལི་ཡའི་གཞུང་མང་གཉིས་ནས་ནང་པའི་རིག་གཞུང་གཅེས་འཛིན་ཆེད་རྒྱབ་སྐྱོར་གནང་བ་ནི་ཧ་ཅང་གི་སྐལ་བ་བཟང་བོ་ཡིན་ལ། ནང་པའི་རིག་གཞུང་གི་འཚེ་མེད་ཞི་བའི་ལྟ་གྲུབ། དེ་བཞིན་བྱམས་སྙིང་རྗེ་ལྟ་བུའི་མི་སྒེར་དང་འཛམ་བུ་གླིང་སྤྱི་ལ་ཞི་བདེ་ཡོང་ཆེད་རམ་འདེགས་གནང་ཐུབ་ངེས་ཡིན་པ་བཀའ་གནང་བ་དང་འབྲེལ། སྲིད་བློན་གསར་བའི་ལས་དོན་ཐམས་ཅད་ལམ་ལྷོང་དང་མི་དམངས་ཀྱི་རེ་འདུན། དེ་བཞིན་འཛམ་གླིང་འཆམ་མཐུན་ཆེད་འབད་བརྩོན་གནང་རྒྱུར་སྨོན་འདུན་སྩལ་གནང་འདུག། ཕྱི་ལོ་1982་ནས་བཟུང་གོང་ས་མཆོག་ཨོ་སི་ཁྲི་ལི་ཡར་ཐེངས་མང་ཞབས་སོར་འཁོད་གནང་མཛད་འདུག་ཅིང་། ཕྱི་ལོ་1992་ལོར་ཨོ་སི་ཁྲི་ལི་ཡའི་སྲིད་བློན་ཕོ་ལ་ཁི་ཊིན་མཆོག་དང་མཇལ་འཕྲད་གནང་འདུག། ཕྱིས་སུ་ཕྱི་ལོ་1996་ལོར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྩལ་གནང་མཛད་པ་དང་། ཕྱི་ལོ་2007་ལོར་སྲིད་བློན་ཇོན་ཧོ་ཝར་ཌི་མཆོག་དང་མཇལ་འཕྲད་གནང་འདུག། དེ་མིན། འདི་ཟླའི་ཚེས་23་ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཞིས་བྱེས་བོད་མི་ཡོངས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་བྱས་ཏེ། སྐུ་ཞབས་ཨན་ཐོ་ནི་ཨ་སྦེ་ནེ་སི་མཆོག་ལ་ཨོ་སི་ཁྲི་ལི་ཡ་རྒྱལ་ཁབ་ཀྱི་སྐབས་31་པའི་སྲིད་བློན་གྱི་དམ་འབུལ་དང་ལས་འཁུར་བཞེས་པར་དགའ་བསུའི་འཚམས་འདྲི་ཞུས་གནང་འདུག། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ཡ་ཟི་ཡ་མཆོག་བཞུགས་སྒར་རྡ་རམ་ས་ལའི་འཚམས་གཟིགས་གྲུབ་རྗེས། བལ་ཡུལ་དུ་གཞུང་འབྲེལ་འཚམས་གཟིགས་སུ་ཆེད་ཕེབས་གནང་ཞིང་། བལ་ཡུལ་ས་གནས་ཀྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་མི་སྣ་དང་། བོད་མིའི་གཞུང་འབྲེལ་མིན་པའི་སྐུ་ཚབ་སོགས་དང་མཇལ་འཕྲད་བྱས་ཤིང་། བལ་ཡུལ་ནང་གནས་འཁོད་བོད་མི་ཚོར་འཕྲད་བཞིན་པའི་དཀའ་ངལ་སེལ་ཐབས་ཐད་གྲོས་བསྡུར་གནང་འདུག། གཤམ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་འདིའི་ཐད་ཀྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྤྱི་དམངས་བདེ་འཇགས་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་ལས་དོན་གྱི་དྲུང་ཆེ་གཞོན་པ་དང་། བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་མཆོག་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་བོད་མིའི་སྒྲིག་འཛུགས་དང་བོད་མིའི་གནས་སྟངས་རྣམས་རྒྱུས་ལོན་གནང་བའི་རྗེས། སྤྱི་ཟླ་5་པའི་ཚེས་20་ཉིན་བལ་ཡུལ་དུ་རྒྱལ་དོན་འཚམས་གཟིགས་སུ་ཕེབས་ཏེ། དེའི་ཁུལ་དུ་བོད་མིའི་གནས་སྟངས་དང་དཀའ་ངལ་རྣམས་བལ་ཡུལ་གྱི་སྲིད་བློན་ལྷན་དུ་གོ་བསྡུར་གནང་རྒྱུ་ཡིན་འདུག་ཅིང་། བལ་ཡུལ་གནས་སྡོད་མིང་འབོད་གནང་འདོད་མེད་པའི་བལ་པོ་གསར་འགོད་པ་ཞིག་གིས། གོང་ཞུས་ཉིན་གྱི་སྔ་དྲོ་ལྕམ་ཨ་ཛི་ར་ཛི་ཡ་མཆོག་བལ་ཡུལ་ཇོ་ལ་ཁེལ་དུ་ཕེབས་ཏེ། བོད་མི་ཚོ་དང་ས་གནས་གཞིས་འགོ་བཅས་དང་ཐུག་འཕྲད་ཀྱིས། བལ་ཡུལ་ནང་བོད་མི་ཚོར་འཕྲད་བཞིན་པའི་དཀའ་ངལ་ཁག་ལ་གྲོས་བསྡུར་བྱས་ཡོད་པ་མ་ཟད། དེའི་ཁུལ་གྱི་བོད་མི་ཚོར་བལ་ཡུལ་ནང་གནས་སྡོད་ཆོག་པའི་ལག་འཁྱེར་མེད་པའི་དཀའ་ངལ་དང་། འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཞན་པོ་ཡོད་པ་སོགས་ཀྱི་གནས་སྟངས་སྐོར་བོད་མི་ཚོས་ཁོང་མོར་ཞུ་འབོད་བྱས་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་རེས་ཨ་ཛི་ར་ཛི་ཡ་མཆོག་བལ་ཡུལ་ཇོ་ལ་ཁེལ་བོད་མིའི་གཞིས་ཆགས་སུ་ཕེབས་པའི་སྐབས། བལ་ཡུལ་ནང་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་རན་ཌི་བེ་རི་ལགས་ཁོ་མོའི་ལྷན་དུ་ཆེད་ཕེབས་གནང་འདུག། ཨ་རིའི་ཆེས་མཐོའི་འགོ་ཁྲིད་བོད་མི་ཚོ་དང་ཐུག་འཕྲད་ཀྱིས་གནད་དོན་ཐོག་རྒྱ་ནག་གཞུང་གིས་བལ་ཡུལ་གཞུང་ལ་གནོན་ཤུགས་སྤྲད་མུས་ཡིན་ན་ཡང་། བལ་ཡུལ་གཞུང་ཕྱོགས་ནས་ཨ་ཛི་ར་ཛི་ཡ་མཆོག་གིས་ཇོ་ལ་ཁེལ་ས་གནས་སུ་བོད་མི་དང་ཐུག་འཕྲད་ཀྱི་གནས་ཚུལ་རྣམས་ཤེས་རྟོགས་མེད་ཚུལ་གྱི་རྣམ་འགྱུར་བསྟན་ཡོད་པ་གོང་ཞུས་གསར་འགོད་པ་ཁོང་གིས་འགྲེལ་བརྗོད་གནང་བྱུང་། ཡང་གནད་དོན་དེའི་ཐོག་བལ་ཡུལ་ནང་རྟེན་གཞི་བྱས་པའི་བལ་ཡུལ་གྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་སན་ཏོ་ཤར་མ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། To get assurance from Nepal. ཨ་ཛི་ར་ཛི་ཡ་མཆོག་བལ་ཡུལ་དུ་མ་ཕེབས་གོང་དུ་བལ་ཡུལ་ནང་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་པ་ཧོའུ་ཡན་ཅིན་བལ་ཡུལ་གྱི་ནང་སྲིད་བློན་ཆེན་ལྷན་དུ་ཐུག་འཕྲད་གནང་སྟེ། བལ་ཡུལ་གྱིས་རྒྱ་ནག་གཅིག་གི་སྲིད་བྱུས་ལ་བརྩི་འཇོག་དགོས་པ་དྲན་སྐུལ་བྱས་ཡོད། དེར་བརྟེན་ཨ་ཛི་ར་ཛི་ཡ་མཆོག་བལ་ཡུལ་དུ་ཕེབས་པ་དེས་རྒྱ་ནག་གཞུང་ལ་སེམས་འཚབ་ཆེན་པོ་བྱུང་ཡོད་པ་གསལ་པོ་རེད་ཅེས་འགྲེལ་བརྗོད་གནང་བྱུང་། ཡང་ད་རེས་ལྕམ་ཨ་ཛི་ར་ཛི་ཡ་མཆོག་གིས་བལ་ཡུལ་ཁུལ་དུ་ཉིན་གསུམ་རིང་གི་རྒྱལ་དོན་འཚམས་གཟིགས་སྐབས། བལ་ཡུལ་གྱི་སྲིད་བློན་སྐུ་ཞབས་ཤེར་བྷ་ཧ་དུར་ལགས་དང་ལྷན་དུ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སོགས་ཀྱི་སྐོར་ལ་ཡང་གོ་བསྡུར་གནང་གི་ཡོད་འདུག། ལྕམ་ཨ་ཛི་ར་ཛི་ཡ་མཆོག་ད་རེས་བལ་ཡུལ་ནང་རྒྱལ་དོན་འཚམས་གཟིགས་སུ་ཕེབས་པ་འདི་ནི་འདས་པའི་ལོ་ངོ་10་ཡི་རྗེས་སུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གཞོན་པ་ཞིག་བལ་ཡུལ་ནང་ཕེབས་འབྱོར་བྱུང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་མ་ཟད། 2022་ལོ་འདི་ནི་ཨ་མི་རི་ཀ་དང་བལ་ཡུལ་གཉིས་དབར་ཕྱི་འབྲེལ་གསར་འཛུགས་བྱས་ནས་ལོ་ངོ་75་ཧྲིལ་པོ་འཁོར་བའི་ལོ་ཞིག་ཀྱང་ཡིན་པ་རེད། ཡང་བལ་ཡུལ་ནང་གནས་བཞུགས་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འགན་འཛིན་གཞོན་པ་བཟང་པོ་ལགས་ཀྱིས་ཕྱི་ཚེས་22་རེས་གཟའ་ཉི་མའི་ཉིན་གྱི་སྔ་དྲོ་ལྕམ་ཨ་ཛི་ར་ཛི་ཡ་མཆོག་བལ་ཡུལ་རྣམ་རྒྱལ་འབྲིང་རིམ་སློབ་གྲྭ་རུ་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་འགོ་ཁྲིད་རྣམ་པ་ལྷན་དུ་མཇལ་འཕྲད་གནང་གི་ཡོད་པ་དང་། ཉིན་རྒྱབ་ཏུ་བལ་ཡུལ་དུ་རྟེན་གཞི་བྱས་པའི་དབུས་སྣེ་ལེན་ཁང་དུ་འཚམས་གཟིགས་སུ་ཕེབས་ཀྱི་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ལྕམ་ཨ་ཛི་ར་ཛི་ཡ་མཆོག་ཕྱི་ལོ་2021་ལོའི་ཕྱི་ཟླ་12་ནང་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་ཡོད་པ་འདི་ནི་རྒྱ་གར་གྱི་རིགས་རྒྱུད་ཡིན་པའི་བུད་མེད་ཞིག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་བ་ཨ་རིའི་ལོ་རྒྱུས་ནང་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད། གཞན་ཡང་ཁ་སྔོན་ཕྱི་ཟླ་2་པའི་ཟླ་མཇུག་ཏུ་ཨ་མི་རི་ཀས་བལ་ཡུལ་ལ་ཨ་སྒོར་ས་ཡ་500་རོགས་སྐྱོར་གནང་སྟེ་བལ་ཡུལ་གྲོས་ཚོགས་ནས་ངོས་ལེན་གནང་ཡོད་པ་འདི་ནི་ཨ་མི་རི་ཀས་2004་ལོར་གསར་འཛུགས་བྱས་པའི་འབྱུང་འགྱུར་གྱི་དཀའ་ངལ་ཁག་ལ་གདོང་ལེན་ཆེད་མཉམ་ལས་ཀྱི་ཚོགས་པ་MCC་ཡི་བརྒྱུད་ནས་བལ་ཡུལ་ལྷན་དུ་འབྲེལ་བ་ཟབ་ཏུ་གཏོང་རྒྱུ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། ལ་དྭགས་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་དགུང་གྲངས་80་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་སྐབས་རིན་པོ་ཆེ་མཆོག་གིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་དབུས་གཞུང་གིས་བྷ་ར་ཏ་ར་ཏི་ནའི་གཟེངས་རྟགས་ཕུལ་དགོས་པ་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ཀྱི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ནས་འདིའི་སྐོར་གྱི་གནས་ཚུལ་གཏོང་གི་རེད། སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་ཕྱི་ལོ་1953་ཆུང་དུས་དགུང་ལོ་10་རུ་ཕེབས་པའི་དུས་བོད་ཀྱི་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ཆོས་ཞུགས་མཛད་འདུག་ལ། འདུལ་བའི་མཁན་པོ་ངག་དབང་ཉི་མ་དགེ་བའི་བཤེས་གཉེན་དུ་བསྟེན་པ་མ་ཟད། དགའ་ལྡན་ཁྲི་པ་མི་ཉག་བློ་བཟང་ཡེ་ཤེས་དབང་ལྡན་གྱི་དྲུང་ནས་ཚིག་སྔ་མ་དགེ་ཚུལ་གྱི་སྡོམ་པ་བཞེས་ཡོད་འདུག། ཕྱི་ལོ་1966་ལོར་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེའི་དྲུང་ནས་བསྙེན་པར་རྫོགས་པ་དང་། བཀྲ་ཤིས་ལྷུན་པོ་དཀའ་ཆེན་བློ་བཟང་བཟོད་པ་མཆོག་ཡོངས་འཛིན་དུ་བསྟེན་ནས་རིག་གནས་དང་དཀྱིལ་འཁོར་གྱི་ཐིག་རྗེ་ཡབ་སྲས་དང་པཎ་ཆེན་སྐུ་ཕྲེང་གི་གསུང་འབུམ་སོགས་ལྗགས་ལུང་། གཞུང་ཆེན་ཁག་གི་སློབ་ཁྲིད་དང་། གཞན་ཡང་གསང་བདེ་འཇིགས་གསུམ་སོགས་རྒྱུད་སྡེ་བཞི་ཡི་དབང་ལུང་མང་པོ་ཞུས་གནང་འདུག། ཡང་རིན་པོ་ཆེ་མཆོག་གི་མཛད་འཕྲིན་ལ་བརྟེན་ནས་ད་ལྟའི་ལ་དྭགས་ནང་གང་ཅིའི་ཐད་ནས་ཕྱོགས་འདྲ་མིན་གྱི་ཐོབ་ཐང་མང་པོ་ཞིག་ཡོད་པར་སྐུ་ལས་བསྐྱོན་ཡོད་པ་རེད་འདུག། ཡང་རིན་པོ་ཆེ་མཆོག་གིས་ལ་དྭགས་ལ་གཙོ་གཞུང་མངའ་སྡེའི་མིང་ཐོབ་རྒྱུའི་ཐད་སྐུ་ངལ་ཚད་མེད་བསྐྱོན་ཡོད་འདུག་ལ། ལ་དྭགས་ནང་ཚོགས་དང་དགོན་ཚོགས་གཉིས་ཀྱི་དབུ་སྐྱོང་། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་འཐུས་མི། ཡང་རིན་པོ་ཆེ་མཆོག་ལ་དྭགས་ནས་རྒྱ་གར་དབུས་གཞུང་གི་གྲོས་ཚོགས་གོང་མའི་འཐུས་མི་དང་པོ་དེ་གནང་མྱོང་འདུག་པ་མ་ཟད། ད་ལྟ་ཆགས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སའི་ཕོ་བྲང་ཞི་བའི་ཚལ་དང་ནུབ་ར་བདེ་སྐྱིད་དགོན་དགའ་ལྡན་བཀྲ་ཤིས་ཆོས་གླིང་དུ་འཇམ་མགོན་གསར་བཞེངས་ལེགས་པར་གྲུབ་རྒྱུའི་ཐད་ཕྱག་ལས་མང་པོ་མཛད་འདུག། འཁྲུངས་སྐར་དགའ་སྟོན་གྱི་སྐུ་མགྲོན་གཙོ་བོ་ལ་དྭགས་གཙོ་གཞུང་མངའ་སྡེ་ཡི་སྲིད་སྐྱོང་གཞོན་པ་སྐུ་ཞབས་ཨར་ཀེ་མ་ཐུར་ལགས་ཀྱིས་གསུང་བཤད་ནང་འཁྲུངས་སྐར་འཚམས་འདྲི་དང་། དེ་སྔོན་ཁྲིག་སེ་རིན་པོ་ཆེ་མཆོག་གི་འགན་འཁུར་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་བྱུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་ཕེབས་རྒྱུའི་ཞལ་བཞེས་ཐོབ་པར་བཀའ་དྲིན་ཆེ་ཞེས་ཞུས་གནང་སོང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་སྐུ་ཞབས་བདུད་འདུལ་རྡོ་རྗེ་ལགས་ཀྱིས་མཛད་སྒོའི་གསུང་བཤད་ནང་རིན་པོ་ཆེ་མཆོག་གིས་བོད་པའི་གནད་དོན་ཐད་རྒྱབ་སྐྱོར་གཙང་མ་གནང་བར་བཀའ་དྲིན་ཆེ་ཞེས་ཞུས་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་ཕེབས་པའི་དུས་གསུམ་གསལ་གཟིགས་ཀྱི་བཀའ་གང་གནང་བ་རིན་པོ་ཆེ་མཆོག་ཤར་བསྐྱོད་གནང་གི་ཡོད་པ་ཡོངས་གྲགས་རེད། མ་ཟད་ཕྱི་ལོ་1959་ནས་ད་བར་བོད་དང་བོད་མིའི་གནས་སྟངས་ཐབས་སྡུག་ཤོས་སྐབས་སུ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་འོད་གསལ་ཉག་གཅིག་ལ་བརྟེན་ནས། བོད་དོན་ལ་རྒྱབ་སྐྱོར་གནང་མཁན་མང་པོ་ཡོད་པའི་ནང་ནས་བཀའ་དྲིན་ཆེ་ཤོས་རྒྱ་གར་དབུས་ས་ཡི་གཞུང་དང་མི་མང་ཡིན་པ་མ་ཟད། སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་མཆོག་གིས་བོད་དོན་དང་བོད་མིར་དམིགས་བསལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་གཟིགས་སྐྱོང་གནང་མུས་ལ། ད་རིང་གོ་སྐབས་འདིའི་བརྒྱུད་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཆེ་ཆེ་ཞུ་རྒྱུ་ཡིན། རིན་པོ་ཆེ་མཆོག་གིས་འཁྲུངས་སྐར་བཀའ་སློབ་གསུང་བཤད་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་གཟེངས་རྟགས་བྷ་རད་རཏྣ་ཕུལ་དགོས་པ། ལ་དྭགས་ཀྱི་མི་མང་དང་ལ་དྭགས་ནང་པ་ཚོགས་འདུ་ཡིས་དེའི་ཐད་དཀའ་ལས་བརྒྱབ་དགོས་པ་དང་། རིན་པོ་ཆེ་མཆོག་ནས་ཀྱང་གང་ཅིའི་ཐད་རྒྱབ་སྐྱོར་བརྒྱ་ཆ་100་ནས་100་ཡོད་པ་གསུངས་གནང་སོང་། དེ་དང་འབྲེལ་རིན་པོ་ཆེ་མཆོག་གིས་འདི་ག་རླུང་འཕྲིན་ཁང་ལ། དེ་ངས་མི་མང་ཚང་ལ་ཞུ་ཡ་དེ་ཞུ་ཡ་ཡིན། ག་རེ་ཡིན་ཟེར་ན་དེ་ནི་རྒྱལ་བ་རིན་པོ་ཆེ་གིས་དེ་ནི་ང་རང་ཚོ་ལ་གཞན་དང་མི་འདྲ་བའི་ཐུགས་རྗེ་བཀའ་དྲིན་ ཡོད་མཁན་དེ་ཚང་མས་དེ་ནི་ང་དང་རྒྱུས་ཡིན་ནོ་སོང་ཙང་དེ་ནི་ཁོང་གི་ཐུགས་རྗེ་བཀའ་དྲིན་ནི་དེ་ནི་ང་དང་དེ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་དེ་ནི་བྷ་ར་རཏྣ་ཟེར་ཏེ་དེ་ནི་རྒྱ་གར་རི་དེ་ནི་ཅི་ཞུ་ཆོག་ག་རེད། གཟེངས་རྟགས་དེ་དེ་ནི་ངས་ཕུལ་ཟེར་ཏེ་དེ་ནི་ང་རང་རང་གི་ཐོག་ནས་དེ་ནི་མ་ཞུ་བ་ཅིག་ཕུལ་བ་ཡིན། ཡིན་ན་ཡང་མི་གཅིག་གིས་ཟེར་བ་དེ་ཧ་གོ་ཡ་ཟེར་མཁན་མི་འདུག་ཡིན་ནའང་དེ་ནི་ཡོངས་ཀྱི་དེ་ང་དང་ལ་དྭགས་ཡོངས་ཡིན་འགྲོ། དེ་ན་ན་ཧི་མ་ཅལ་ཡིན་འགྲོ། དེ་ན་ན་ཚོ་ཚང་མས་དེ་ནི་ཕྱོགས་གཅིག་ཏུ་དེ་ནི་ང་དང་མི་ཊིང་ཚོགས་འདུ་ཞིག་ཚོགས་ནས་དེ་ནི་ཚང་མས་གཅིག་སྒྲིལ་གྱི་ཐོག་ནས་དེ་ནི་ཕུལ་ན། དེ་ནི་ཤེད་ཅིག་བརྒྱབ་ན་དེ་ནི་རྒྱལ་བ་རིན་པོ་ཆེ་ཕུལ་བྱེད་ཡག་རེད་བསམ་ནས་ངས་ཞུ་བ་དེ་ཡིན། དེ་ནི་ཚོགས་འདུ་དེ་རྒྱ་གར་ལ་ཚོགས་པ་གནང་ན་ཡང་དེ་ནི་ང་རང་ཚོ་ལ་དྭགས་ལ་ཚོགས་ན་ཡང་དེའི་འགོ་ཁྲིད་དེ་ནང་པའི་ཚོགས་འདུ་དབུས་སྐྱོང་གི་དེ་ནི་དབུ་དེ་རོགས་གནང་། དེ་ལ་དེ་ནི་ང་ཚོ་རོགས་རོགས་ག་རེ་ཞུ་དགོས་ན་ཡང་དེ་ནི་ངའི་ཕྱོགས་ནས་ཞུ་གི་ཡིན་ཟེར་ཞུ་བ་དེ་ཡིན། སྤྱིར་ཁྲིག་སེ་རིན་པོ་ཆེ་སྐུ་ཐོག་མང་ཆེ་བ་དགུང་ལོ་ཆུང་དུས་ནས་སྐུ་གཤེགས་འདུག་ལ། ད་ལན་ཁྲིག་སེ་རིན་པོ་ཆེ་སྐུ་ཕྲེང་དགུ་པ་དགུང་ལོ་80་སོན་པའི་འཁྲུངས་སྐར་སྲུང་བརྩི་ཞུ་ཐུབ་པ་དེ་ནི་རིན་པོ་ཆེ་མཆོག་གི་སྐུ་ཚེ་རིང་པོ་གནས་དགོས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་སྨོན་དང་བྱིན་རླབས་ལ་བརྟེན་ནས་ཡིན་པ་རིན་པོ་ཆེ་མཆོག་གིས་བཀའ་སློབ་གསུང་བཤད་སྩལ་གནང་སོང་། བར་དུ་དེ་ནི་སྐུ་ཚེ་མ་ཐུང་ཐུང་དེ་ནི་ལོ་60་རིང་། རིན་པོ་ཆེ་མཆོག་གི་འཁྲུངས་སྐར་དེ་སྔོན་ལོ་གཉིས་ཀྱི་རིང་ཏོག་དབྱིབས་ནད་རིམས་རྐྱེན་པས་སྲུང་བརྩི་ཞུ་ཐུབ་མེད་པ་དང་། ད་ལན་དགུང་གྲངས་80་རུ་ཕེབས་པའི་སྐུ་ཡི་གྱ་སྟོན་ཡིན་དུས་ལ་དྭགས་ཤམ་སྟོད་གཞུང་གསུམ་ནས་དགའ་སྟོན་རྒྱ་ཆེ་ངང་སྲུང་བརྩི་ཞུས་སོང་། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་ལ་སྐྱོན་བརྗོད་གནང་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་ལྕམ་མི་ཤེལ་བྷ་ཆི་ལེ་མཆོག་གིས་ཡུན་རིང་ནས་ངང་སྒུག་བྱེད་བཞིན་པའི་རྒྱ་ནག་ནང་གི་འཚམས་གཟིགས་འདི་ཚེས་23་ཉིན་ནས་འགོ་འཛུགས་བྱེད་ཀྱི་ཡོད་པ་དང་། དེ་ཡང་རྒྱ་ནག་གི་ལྷོ་ཕྱོགས་ཀོང་ཏུང་ཞིང་ཆེན་དང་རྒྱ་ནག་གི་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཟེར་བའི་ནང་གི་ཁ་ཤི་གར་གྲོང་ཁྱེར་དང་རྒྱལ་ས་ཨུ་རུ་མུ་ཆིར་གྲོང་ཁྱེར་བཅས་སུ་གཟིགས་སྐོར་གནང་རྒྱུ་ཡིན་འདུག་འོན་ཀྱང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་པ་ཝུ་ཏི་ཕེ་མིན་སོགས་ལ་དྲི་བ་ཁག་ཅིག་ཞུས་པར། ཕྱི་ཟླ་5་པའི་ཚེས་19་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གློག་འཕྲིན་བརྒྱུད་ལན་ཞིག་བྱུང་བ་དེའི་ནང་། ད་རེས་ཏོག་དབྱིབས་ནད་ཡམས་ཀྱི་གནད་དོན་གྱི་རྐྱེན་གྱིས་རྒྱ་ནག་གི་ས་ཁུལ་ཀོང་ཏུང་ཞིང་ཆེན་དང་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་སོགས་སུ་མ་གཏོགས་ཕེབས་རྒྱུ་མིན་པ་བརྗོད་འདུག་ལྕམ་མི་ཤེལ་བྷ་ཆི་ལེ་མཆོག་གིས་ད་རེས་རྒྱ་ནག་ཏུ་འཚམས་གཟིགས་འདི་ནི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཆེས་མཐོའི་ལྷན་ཚོགས་ཀྱི་གཙོ་འཛིན་མཆོག་ཕྱི་ལོ་2005་ལོའི་རྗེས་སུ་རྒྱ་ནག་ཏུ་ཕེབས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ནེ་ཌི་ཕ་རི་སི་ཡིས་རེས་གཟའ་པ་སངས་ཉིན་གསར་འགོད་ལྷན་ཚོགས་ཐོག་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་མཆོག་རྒྱ་ནག་ནང་མ་ཕེབས་གོང་རྒྱ་ནག་གཞུང་གིས་ཡུ་གུར་མི་རིགས་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་རྩིས་མེད་རྡོག་རོལ་ཚད་མེད་གཏོང་བཞིན་པར་སྐྱོན་བརྗོད་གནང་འདུག་དེ་མིན་ཕྱི་ཚེས་22་ཉིན་ཨ་རིའི་ནིའུ་ཡོག་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ལྕམ་མི་ཤེལ་བྷ་ཆི་ལེ་ཕྱི་ཟླ་5་པའི་ཚེས་23་ཉིན་ནས་རྒྱ་ནག་ཏུ་འཚམས་གཟིགས་ལ་ཕེབས་རྒྱུ་ཡིན་པའི་དུས་དང་བསྟུན་ནས། བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་གཞོན་ནུ་ཚོགས་པ་གཉིས་ཀྱིས་གོ་སྒྲིག་བྱས་ཏེ། བོད་མི་ཚོས་ཨ་རིའི་ནིའུ་ཡོག་རུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ངོ་རྒོལ་སྐད་འབོད་བྱས་ནས། འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ལྕམ་མི་ཤེལ་ལགས་ཀྱིས་ད་ཐེངས་རྒྱ་ནག་ཏུ་འཚམས་གཟིགས་སྐབས་སུ། ངེས་པར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྐོར་རྒྱ་ནག་གི་དཔོན་རིགས་དང་ལྷན་དུ་གླེང་སློང་བྱེད་དགོས་ཀྱི་ཡོད་ཅེས་ལས་འགུལ་སྤེལ་ཡོད་པ་རེད། རྒྱ་ནག་གཞུང་གི་གནོན་ཤུགས་འོག་བལ་ཡུལ་ནང་བོད་མི་5000་ལྷག་ལ་ཁུལ་དེར་གནས་སྡོད་ཆོག་པའི་ལག་འཁྱེར་མེད་པའི་དཀའ་ངལ་དེ་སེལ་དགོས་པ་ནི། བལ་ཡུལ་ལ་ཡང་གལ་འགངས་ཆེན་པོ་ཆགས་ཡོད་པ་བལ་ཡུལ་གྱི་གཞུང་ཚབ་པ་ཟུར་པ་འབུམ་རམས་པ་ཝེ་ཇི་ཀར་ན་ལགས་ནས་འགྲེལ་བརྗོད་གནང་ཡོད་པའི་ཐད། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་མཆོག་གིས་ཉིན་གྲངས་གསུམ་རིང་བལ་ཡུལ་ནང་རྒྱལ་དོན་འཚམས་གཟིགས་གནང་མུས་ཡིན་པ་ལྟར། སྤྱི་ཟླ་5་པའི་ཚེས་22་ཉིན་གྱི་སྔ་དྲོ་ལྕམ་ཨ་ཛི་ར་ཛི་ཡ་མཆོག་ནས་བལ་ཡུལ་རྣམ་རྒྱལ་འབྲིང་རིམ་སློབ་གྲྭར་སྤོག་ར་གློ་སྒྲིག་བདེ་དོན་ཚོགས་པའི་འགན་འཛིན་དང་བོད་མིའི་སྒྲིག་འཛུགས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་བལ་ཡུལ་ནང་གི་འབྲེལ་མཐུད་པ། བལ་ཡུལ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས། བལ་ཡུལ་རྣམ་རྒྱལ་སློབ་གྲྭའི་སློབ་སྤྱི། བལ་ཡུལ་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་གཞོན་པ། དེ་བཞིན་བོད་མི་མང་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་དང་སྤྱི་འཐུས་བསོད་ནམས་ནོར་བུ་ལགས་སོགས་དང་ཐུག་འཕྲད་ཀྱིས་བལ་ཡུལ་ནང་བོད་མི་ཚོར་འཕྲད་བཞིན་པའི་དཀའ་ངལ་ཁག་གི་ཐོག་གྲོས་བསྡུར་གནང་ཡོད་པ་བལ་ཡུལ་ནང་གི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་གཞོན་པ་བཟང་པོ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་ང་ཚོས་ག་རེ་ལ་བཤད་ཡ་དེ་ག་རེ་བཤད་ཡོད་ཟེར་ན། ད་ད་ལྟ་ཁྱེད་རང་ཚོ་གི་RC་ཀར་དེ་ལ་ཤུགས་རྒྱབ་ཀྱི་ཡོད་རེད། དེ་ལ་ཐུགས་རྗེ་ཆེ། ཡིན་ན་དེ་ནི་RC་ཀར་དེ་ཚུར་གལ་སྲིད་སྤྲད་པ་ཡིན་ན་འདི་ལ་ག་རེ་ཟེར་ན་ཕན་ཐོགས་ཡག་ཅིག་དགོས་ཀྱི་འདུག་ད་ལྟ་འདྲ་བོ་ཅིག་ཡིན་ན་ད་ལྟ་འདྲ་བོ་ཅིག་RC་ཀར་དེ་ལ་གཞི་བཞག་པ་ཅིག་ཡིན་ན་མི་ཕར་ཚུར་འགྲོ་དུས་ལ་ID་ཀར་ཡོད་ང་བོད་པ་ཡིན་ཟེར་ཡ་ཅིག་གི་བསྟན་ཡ་ཅིག་མ་གཏོགས་ཅིག་ལ་གཞན་པ་ལས་ཀ་བྱེད་དུས་ག་ལ་ཕན་རྩ་ནས་ཐོགས་ཡོད་མ་རེད། ག་རེ་ཟེར་ན་དཔེར་ན་ཊེ་བལ་ཌོ་ཀུ་མེན་ཊི་ཅིག་ཞུ་དགོས་ཀྱི་ཡོད་ན་ལས་ཁུངས་གསུམ་བཞི་ཅིག་ལ་འགྲོ་ཟེར་ནས་ཨེབ་ལི་ཀེ་ཤན་སྤྲད། ཡང་དེ་ནས་འགྲོ་ཡང་ལས་ཁུངས་གཞན་པ་ཅིག་ལ་འགྲོ། ཨ་ནི་མགོ་ནས་ལས་ཁུངས་གསུམ་བཞི་ཅིག་ལ་འགྲོ་དུས་ག་ལ་མགོ་ནས་ཨ་ནི་དེ་ཊེ་བལ་ཌོ་ཀུ་མེན་ཊི་བཟོ་ཡག་གི་རེ་ཀོ་མེན་ཌེ་ཤན་ལེན་དགོས་ཀྱི་ཡོད་རེད། དེ་རི་ཛན་དེ་ག་རེ་རེད་ཟེར་དུས་ཨར་སི་ཀར་དེ་ལ་ག་རེ་བྱེད་ཆོག་གི་ཡོད་དང་ག་རེ་བྱེད་ཆོག་གི་མེད་གཞུང་གི་ཁྲིམས་ཆུང་ཆུང་ཞིག་ན་བཟོ་དགོས་འདུག་གའིཌ་ལའིན་ཅིག་བཟོ་དགོས་འདུག། ད་ཐེངས་གཙོ་བོ་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་མཆོག་བལ་ཡུལ་དུ་ཕེབས་འབྱོར་བྱུང་བའི་གནད་དོན་ཐོག་བལ་ཡུལ་གྱི་གཞུང་ཚབ་ཆེན་མོ་ཟུར་པ་འབུམ་རམས་པ་ཝི་ཇེ་ཁ་ན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Around more than 5,000 Tibetan refugees, their sons, I mean the refugees' sons, daughters and spouses are facing trouble of a ཛི་ཡ་མཆོག་བལ་ཡུལ་དུ་ཕེབས་པ་དང་སྟབས་བསྟུན་བོད་མི་ཚོའི་གནས་སྟངས་ཁག་རྒྱུས་ལོན་ཐུབ་པའི་རེ་བ་ཡོད་ལ། ལྷག་པར་དུ་རྒྱ་ནག་གཞུང་གི་གནོན་ཤུགས་འོག་ད་ལྟའི་ཆར་བལ་ཡུལ་ནང་བོད་མི་5000་ལྷག་ལ་ས་ཁུལ་འདིར་གནས་སྡོད་ཆོག་པའི་ལག་ཁྱེར་མེད་པའི་དཀའ་ངལ་འཕྲད་བཞིན་ཡོད་པས། དེ་སེལ་དགོས་པ་ནི་བལ་ཡུལ་ལ་ཡང་གལ་འགངས་ཆེན་པོ་ཆགས་ཡོད། ཁོང་མོས་ད་རེས་གནད་དོན་དེ་བལ་ཡུལ་གྱི་སྲིད་བློན་ལྷན་དུ་གླེང་སློང་གིས་གྲུབ་འབྲས་བཟང་པོ་ཞིག་ཡོང་བའི་རེ་བ་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། འབུམ་རམས་པ་ཝི་ཇེ་ཁ་ན་ལགས་ནི་དེ་སྔོན་ཌེན་མཱག་ཏུ་བལ་ཡུལ་གཞུང་ཚབ་ཆེན་མོའི་ཐུགས་འགན་བཞེས་མྱོང་འདུག་པ་མ་ཟད། ད་ལྟའི་ཆར་བལ་ཡུལ་ཏིར་བྷུ་ཝན་གཙུག་ལག་སློབ་ཆེན་ནང་ཆབ་སྲིད་ཚན་རིག་གི་སློབ་དཔོན་གནང་མུས་ཡིན་འདུག། བལ་ཡུལ་གྱི་སྲིད་བློན་སྐུ་ཞབས་ཤེར་བྷ་ཧ་དུར་ལགས་ཀྱིས་ད་རེས་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་ཨ་ཛི་ར་ཛི་ཡ་མཆོག་བལ་ཡུལ་དུ་སྣེ་ལེན་ཞུ་རྒྱུ་བྱུང་བར་དགའ་ཚོར་ཡོད་པ་ཁོང་སྒེར་གྱི་ཊུའི་ཊར་དྲ་ངོས་སྟེང་གསུངས་འདུག་པ་མ་ཟད། ལྕམ་ཨ་ཛི་ར་ཛི་ཡ་དང་ལྷན་དུ་ཨ་མི་རི་ཀ་དང་བལ་ཡུལ་གཉིས་དབར་ཕྱི་འབྲེལ་དང་ཐུན་མོང་གི་བརྗོད་གཞི་ཁག་ཅིག་ཐོག་གོ་བསྡུར་གནང་ཡོད་པ་འཁོད་འདུག། ཡང་ལྕམ་ཨ་ཛི་ར་ཛི་ཡ་མཆོག་གིས་2022་ལོ་འདི་ནི་ཨ་མི་རི་ཀ་དང་བལ་ཡུལ་གཉིས་དབར་ཕྱི་འབྲེལ་གསར་འཛུགས་བྱས་ནས་ལོ་ངོ་75་ཧྲིལ་པོ་འཁོར་བའི་ལོ་ཞིག་ཀྱང་ཡིན་པར་བརྟེན། མུ་མཐུད་ནས་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་གོང་མཐོར་ཡོང་རྒྱུ་དང་། ཕན་ཚུན་མཉམ་ལས་ཀྱི་ཐོག་ནས་བལ་ཡུལ་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་དམངས་གཙོ་བཅས་འཕེལ་རྒྱས་གཏོང་དགོས་པ་ཁོ་མོས་ཊུའི་ཊར་སྟེང་བཀོད་སྤེལ་བྱས་འདུག། ཡང་བལ་ཡུལ་གྱི་གཞུང་ཚབ་ཆེན་མོ་ཟུར་པ་འབུམ་རམས་པ་ཝི་ཇེ་ཁ་ན་ལགས་ཀྱིས། She should have clear message to the Chinese government that the ད་རེས་ལྕམ་ཨ་ཛི་ར་ཛི་ཡ་མཆོག་བལ་ཡུལ་དུ་ཕེབས་ཏེ་དེ་ལ་གནས་བཞུགས་བོད་མི་ཚོ་དང་ཐུག་འཕྲད་གནང་བ་དེ་ཡིས་རྒྱ་ནག་གཞུང་ལ་བརྡ་ལན་ཁ་གསལ་ཞིག་སྤྲད་ཡོད་པ་མ་ཟད། ཁོ་མོའི་ངོས་ནས་ཀྱང་ངེས་པར་དུ་བརྡ་ལན་ཞིག་སྤྲོད་དགོས་ཀྱི་ཡོད་རེད། ད་ལྟ་བལ་ཡུལ་ནང་བོད་མི་ཚོར་གཞུང་འབྲེལ་ངོ་སྤྲོད་ལག་ཁྱེར་མེད་པའི་དཀའ་ངལ་སོགས་མང་དག་ཅིག་འཕྲད་བཞིན་ཡོད་པ་དེར་བལ་ཡུལ་གཞུང་ཕྱོགས་ནས་ཐུགས་ཁུར་བཞེས་རྒྱུ་དུས་ལ་བབ་ཡོད་ཅེས་འགྲེལ་བརྗོད་གནང་བྱུང་། གཞན་ཡང་སྤྱི་ཟླ་5་པའི་ཚེས་21་ཉིན་གྱི་སྔ་དྲོ་ལྕམ་ཨ་ཛི་ར་ཛི་ཡ་མཆོག་བལ་ཡུལ་ཇོ་ལ་ཁེལ་བོད་མི་འདུས་སྡོད་ཁུལ་དུ་ཕེབས་ཏེ་བོད་མི་ཚོ་དང་ཐུག་འཕྲད་ཀྱིས་བལ་ཡུལ་ནང་བོད་མི་ཚོར་འཕྲད་བཞིན་པའི་དཀའ་ངལ་ཁག་ལ་གྲོས་བསྡུར་བྱས་ཡོད་པ་མ་ཟད། དེའི་ཁུལ་གྱི་བོད་མི་ཚོར་བལ་ཡུལ་ནང་གནས་སྡོད་ཆོག་པའི་ལག་ཁྱེར་མེད་པའི་དཀའ་ངལ་དང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཞན་པོ་ཡོད་པ་སོགས་ཀྱི་གནས་སྟངས་སྐོར་བོད་མི་ཚོས་ཁོ་མོར་ཞུ་འབོད་བྱས་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། རྒྱ་གར་དབུས་གཞུང་ཨེ་ཤེ་ཡ་ལྷན་ཁང་ནས་རྒྱ་གར་བྱང་ཤར་ཁུལ་དུ་བོད་ཀྱི་གསོ་བ་རིག་པའི་ཐོག་གོ་རྟོགས་ཁྱབ་སྤེལ་དང་གསོ་རིག་སྡེ་ཚན་གྱི་སློབ་མ་ཚོའི་ཤེས་ཡོན་གོང་འཕེལ་དུ་ཟབ་སྦྱོང་ཞིག་གོ་སྒྲིག་བྱས་ཡོད་པ་དེའི་ཐད། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ད་རེས་ཟབ་སྦྱོང་དེ་ད་སྤྱི་བཏང་གི་ཕྲུ་གུ་ཚོ་གི་ཤེས་ཡོན་ཡར་རྒྱས་བཏང་ཡས་དང་། ད་ནང་བཞིན་ད་འདི་ནོརཐ་ཨིསྟ་ཕྱོགས་ལ་ཡོད་རྒྱུ་གི་ཨ་ནི་སྨན་པ་ཚོ་གི་ཤེས་ཡོན་ཡར་རྒྱས་དང་ནང་བཞིན་གྱི་དེ་མི་མང་གི་འཕྲོད་བསྟེན་དང་གང་ཅིའི་ཐོག་ལ་ཨ་ནི་འདུག་སེ་དེ་ཟབ་སྦྱོང་སྤྲད་དང་ནང་བཞིན་དེ་ཆེད་དུ་མངགས་པ་དེ་ཕྲུ་གུ་ཚོ་གི་ཤེས་ཡོན་ཡར་རྒྱས་བཏང་ཡས་ལ་གཅིག་རེད་ལགས། ད་རེས་ཀྱི་ཟབ་སྦྱོང་ཐོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ། ལ་དྭགས། རྡོ་རྗེ་གླིང་། ས་ལུ་ག་ར་དང་འབྲས་ལྗོངས་ཁུལ་ནས་སྨན་པ་དང་སྨན་སློབ་བཅས་ཁྱོན་ཟབ་སྦྱོང་བ་120་ལྷག་ནས་མཉམ་ཞུགས་གནང་ཡོད་འདུག་པ་དང་། ཟབ་སྦྱོང་ནང་ཟབ་ཁྲིད་གནང་མཁན་ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་ནས་ཐོན་པའི་སྨན་པ་རབ་དགའ་ལགས་ཀྱིས་གསོ་བ་རིག་པའི་བྱུང་རིམ་ལོ་རྒྱུས་དང་གཞུང་ལུགས་སོགས་ཀྱི་སྐོར་ངོ་སྤྲོད་གནང་ཡོད་པ་མ་ཟད། ས་ལུ་ག་རའི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་གི་སྨན་པ་འཇམ་དབྱངས་སྒྲོལ་མ་ལགས་ཀྱིས་ནུབ་བྷེང་གཱལ་ཁུལ་དུ་རྒྱུན་དུ་ནས་ནད་པ་བསྟེན་གཏུགས་བྱེད་མཁན་གྱི་ནད་གཞི་མང་བ་གང་ཆགས་ཀྱི་ཡོད་མེད་དང་དེའི་རྒྱུ་རྐྱེན་དང་བཅོས་ཐབས་སོགས་ཀྱི་སྐོར་ངོ་སྤྲོད་གནང་ཡོད་པ་རེད་འདུག། ནད་པ་ལ་ལམ་སྟོན་དང་ན་ཚའི་འགྲེལ་བཤད་ཡག་པོ་བརྒྱབ། དེ་འདྲ་བྱེད་དུས་ཁོ་རང་ཚོ་གི་སེམས་ཁམས་དང་པོ་ནས་ཨ་ནི་ཅིག་སྨན་དེ་རྒྱུན་རིང་པོ་བཏང་དགོས་ཡོད་པ་ཅིག་གི་སེམས་པ་ནང་ལོགས་ལ་དང་པོ་གྲ་སྒྲིག་ཅིག་ཡོང་བསྡད་ཀྱི་འདུག། དེ་འདྲའི་ཐོག་ནས་སྨན་རྒྱུན་རིང་པོ་ཞིག་བཏང་ཡོད་དུས་ཨ་ནི་བརྒྱ་ཆ་དཔེ་མང་པོ་ད་ཕན་ཐོགས་ཡོད་འདུག་མ་རྒན་ལགས། ཡང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ནས་ཕེབས་པའི་སྨན་པ་ངག་དབང་ཐུབ་བསྟན་ལགས་ཀྱིས་ཟབ་སྦྱོང་ཐོག་ཨ་རུ་ན་ཅལ་ཁུལ་དུ་བོད་ཀྱི་གསོ་བ་རིག་པའི་གནས་བབ་སྤྱི་དང་གསོ་བ་རིག་པའི་ཐོག་ནས་ནད་པར་བཅོས་ཐབས་གནང་ཕྱོགས་སོགས་ཀྱི་བརྗོད་གཞིའི་ཐོག་ཟབ་ཁྲིད་གནང་ཡོད་པ་དང་། ཁོང་གིས་གསུང་ཡག་ལ་གནའ་སྔ་མོའི་དུས་སུ་ཨ་རུ་ན་ཅལ་ཁུལ་ནས་གསོ་བ་རིག་པའི་ཐོག་སློབ་སྦྱོང་བྱེད་མཁན་ཧ་ཅང་ཉུང་ཉུང་ཡིན་པ་དང་། ཕྱིས་སུ་བཙན་བྱོལ་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་འོག་བོད་གཞུང་སྨན་རྩིས་ཁང་དབུ་བརྙེས་པའི་རྗེས་ཨ་རུ་ན་ཅལ་ཁུལ་ནས་སྨན་པ་ཐོན་མཁན་མང་པོ་བྱུང་ཡོད་པ་མ་ཟད། མངའ་སྡེའི་ནང་ཁྱོན་ཡན་ལག་སྨན་རྩིས་ཁང་ཁག་ལྔ་ཙམ་འཛུགས་ཐུབ་པ་དང་། མང་ཚོགས་ཁྲོད་གསོ་བ་རིག་པའི་ཐོག་གོ་རྟོགས་དང་ཕན་ཐོགས་རྒྱ་ཆེ་ཞིག་ཡོང་རྒྱུའི་རེ་བ་ཞུ་བཞིན་འདུག། ཡ་གི་རྟ་དབང་དང་འབུམ་སྡེ་ལ་ཁུལ་གཉིས་དེ་ལ་ཡ་ཨ་ནི་གསོ་བ་རིག་པ་གི་ད་ན་སྨན་ཁང་རྒྱ་གར་དབུས་གཞུང་རང་གི་ད་ན་དེ་སྨན་ཁང་ནང་ལ་གསོ་བ་རིག་པ་གི་ཌི་པར་མེན་གཉིས་བཙུགས་ཡོད་རེད། ཨ་ནི་ང་རང་ཚོ་ཨ་རུ་ན་ཅལ་ནང་ལོགས་ལ་ཡ་དེ་སྨན་རྩིས་ཁང་འདྲ་ཅིག་ལྔ་འདྲ་ཆགས་བཞག་ཡོད་རེད། ཀྲུ་ཀྲིང་ལ་ཡོད་རེད། ཨ་ནི་དེ་ག་ནང་བཞིན་ཏེ་ཛུ་ལ་ཡོད་རེད། ཨི་ཊ་ན་གར་ལ་ཡོད་རེད། འབུམ་སྡེ་ལ་རྟ་དབང་བྱས་བྱས་ནི་པ་རའི་ཝེ་ཊི་གི་སྨན་ཁང་དེ་ནས་ཡང་ཁ་ཤས་ཁ་ཤས་དེ་ནས་འདུག་ད་གང་ལྟར་ཡང་ཅིག་ཡ་གིའི་ནང་ལོགས་ལ་ཡ་ད་གསོ་བ་རིག་པ་དེ་ག་ལེ་ག་ལེ་རེད་བྱས་བྱས་ཏོག་ཙམ་ཡ་དར་རྒྱས་རེ་ཞིག་འགྲོ་བྱས་བྱས་བོད་ཀྱི་གསོ་བ་རིག་པ་འདི་གི་ཐོག་ནས་ཅིག་ཏོག་ཙམ་མི་མང་ལ་ཡ་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་བསམ་རེ་བྱས་དེ་འདྲས་དྲན་བསྡད་ཀྱི་འདུག་ཡང་ད་རེས་ཀྱི་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་ཐེངས་འདིའི་ཟབ་སྦྱོང་དེ་ཁོང་རྣམ་པར་ཕན་ཐོགས་ཆེ་ལོས་བྱུང་ཡོད་མེད་སྐོར་བཅར་འདྲི་ཞུས་པར། ཕན་ཐོགས་ཆེན་པོ་བྱུང་སོང་། ག་རེ་བྱས་ན། ཨེམ་ཆི་སོ་སོ་འགྲམ་ནས་ཁོ་རང་ཨ་ནི་ད་སོ་སོ་བསམ་ཚུལ་འདྲ་བོ་ལབ་པ་ད་ཤེས་བྱ་ལབ་པ་རེད། ཨ་ནི་ཉམས་མྱོང་ཚང་མ་ད་བསྡུ་རུབ་བྱས་ར་ཡོད་དུ་ར། དེ་ལ་དཔག་པའི་སོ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 ་ལ་ད་དོགས་འདྲི་མང་པོ་ཞིག་སླེབས་ཡོད་དུ་ར། ཨ་ནི་ཁོང་ཚོ་ཡི་དེ་འདྲ་བྱུང་གི་འདུག་ཁོང་ཚོ་ལ་དེ་ལས་བྱུང་གི་འདུག་དེ་ལ་ག་ཅིག་བྱུང་གི་ཡོད་མ་རེད་བསམ་ཡ་འདྲ་བོ་ད་ཨ་ནི་ད་དྲི་བ་མང་པོ་ཞིག་སླེབས་ཡོད་དུ། ང་ཚོ་འདྲ་བོ་ལ་ཨེ་འདྲ་འདྲ་བོ་འཆར་གཞི་འདྲ་བོ་ཁོང་ཚོ་གིས་འདི་སྐོར་སློབ་སྦྱོང་སྤྲད་དུས་སྐབས་སུ། ང་ཚོ་ནི་ད་དེ་འདྲས་བྱེད་འདུག་དེ་འདྲས་བྱེད་འདུག་ལན་བྱེ་མ་མང་པོ་བྱེད་འདུག་ཨ་ལས་དེ་འདྲས་བྱེ་མ་ང་འདི་སྒང་ལ་སློབ་སྦྱོང་བྱེད་ན་དེ་འདྲས་ཁྲོད་ན་འགྲོ་ན་དེ་འདྲས་ཁྲོད་ཡར་རྒྱས་བཏང་ཡ་འདུག་འདྲ་བོ་དང་རང་སོ་སོ་ལ་སློབ་སྦྱོང་དང་འཚོ་བ་དང་དེ་འདྲས་ཁག་རེད་འདུག་ར། ཡང་འདི་ཚེས་21ཉིན་གསོ་བ་རིག་པའི་ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མངའ་སྡེའི་སྲིད་སྐྱོང་གངྒཱ་པྲ་སཱད་མཆོག་དང་དམིགས་བསལ་སྐུ་མགྲོན་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་སིང་ཏ་མང་མཆོག་གིས་དབུས་པའི་གཞན་བློན་ཆེན་ཁག་མང་དག་ཞིག་ཕེབས་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཁོ་ཀྲ་ཞེས་པའི་མཐུན་ཕྱོགས་རྒྱལ་ཁབ་བཞིའི་ཚོགས་ཆེན་གྱི་སྔ་རོལ་དུ་རྒྱ་ནག་གིས་ཨ་མི་རི་ཀ་དང་ཉི་ཧོང་ལ་སྐྱོན་བརྗོད་བྱས་འདུག་རེས་གཟའ་ལྷག་པའི་ཉིན་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ནས་བདུན་ཕྲག་རྗེས་མར་ཉི་ཧོང་གི་རྒྱལ་ས་ཊོ་ཁེའོ་ནང་ཨ་མི་རི་ཀ་དང་ཉི་ཧོང་། ཨོ་སི་ཀྲི་ལི་ཡ་དང་རྒྱ་གར་བཅས་མཐུན་ཕྱོགས་རྒྱལ་ཁབ་བཞི་གི་ཚོགས་ཆེན་མ་འཚོགས་པའི་སྔོན་ལ་ཨ་མི་རི་ཀ་དང་ཉི་ཧོང་གིས་རྒྱ་ནག་ལ་ངན་ཇུས་གཏོང་གི་ཡོད་ཚུལ་སྐྱོན་བརྗོད་བྱས་འདུག་ཝང་དབྱི་ནས་དམིགས་བསལ་དོ་སྣང་བྱེད་གཞི་ནི། ཨ་མི་རི་ཀའི་དབུ་ཁྲིད་ཟུང་འབྲེལ་གྱི་ཚོགས་འདུ་ཟེར་བ་དེ་མ་འབྱོར་སྔོན་ལ་རྒྱ་ནག་གིས་སྐྱོན་བརྗོད་བྱེད་ཀྱི་ཡོད་ཚུལ་ཉི་ཧོང་གི་ཕྱི་སྲིད་བློན་ཆེན་ཨོ་ཤི་མ་ས་ཧ་ཡོ་ཤི་གི་ལྷན་དུ་དྲ་ཐོག་གི་གྲོས་མོལ་གནང་བའི་སྐབས་སྐྱོན་བརྗོད་བྱས་འདུག་ཉི་ཧོང་གི་སྲིད་བློན་ཧྥུ་མི་ཡོ་ཁ་ཤི་ད་ཡིས་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་དང་གཟའ་མཇུག་གི་འོས་བསྡུའི་རྒྱལ་ཡོངས་ཀྱི་རྒྱལ་ཁ་ཐོབ་པའི་ཨོ་སི་ཁྲི་ལི་ཡའི་སྲིད་བློན་གསར་བ་བཅས་ཁོ་ཀྲར་ཞེས་པའི་མཐུན་ཕྱོགས་རྒྱལ་ཁབ་བཞི་གི་ཚོགས་ཆེན་ཐོག་ཕེབས་རྒྱུའི་སྣེ་ལེན་ཞུ་རྒྱུ་རེད། ད་ལྟ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་ནས་ལྷོ་ཀོ་རི་ཡ་དང་ཉི་ཧོང་ནང་གཟིགས་སྐོར་གནང་བཞིན་པ་རེད། འབྲས་ལྗོངས་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་སྐུ་འཁྲུངས་ནས་ལོ་100འཁོར་བའི་རྒྱལ་སྟོན་དུས་དྲན་དང་བསྟུན། འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གིས་རིན་མེད་ཀྱི་ནད་པར་རྟོག་ཞིབ་དང་སྨན་སྦྱིན་གྱི་ལས་འགུལ་སྤེལ་ཡོད་པའི་ཐད། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཐེངས་འདིའི་ལས་འགུལ་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་གངྒཱ་པར་སཱད་མཆོག་ཆེད་ཕེབས་ཀྱིས་རིན་མེད་ནད་པ་བརྟག་དཔྱད་དང་སྨན་སྦྱིན་གྱི་ལས་འགུལ་དབུ་འབྱེད་གནང་ཡོད་པ་མ་ཟད། ཁོང་ནས་སྨན་པ་བསྟེན་གཏུགས་ཀྱིས་ལུས་ཁམས་བརྟག་དཔྱད་ཡང་གནང་ཡོད་པ་རེད། ནད་པ་ལ་སྨན་སྦྱིན་ཙམ་མིན་པ་བྱས། ཨ་ནི་དེ་ལ་ཡ་དཔྱད་རིགས་མང་པོ་ཅིག་འདི་ནང་ལ་ཡ་འཇམ་དཔྱད་རིགས་མང་པོ་ཅིག་དཔེར་ན་ཡ་འདི་ནང་ལ་ཡ་ང་ཚོ་བྱུག་པ་རྒྱག་ཡ་སོགས་པ་དང་། ཨ་ནི་འདི་ནང་བཞིན་ཡ་ཨ་ནི་ང་རང་ཚོ་སྲོལ་རྒྱུན་གྱི་ཟངས་བུམ་རྒྱག་ཡ་དང་། ཨ་ནི་འདི་ནང་བཞིན་སྐམ་ཁབ་ལ་སོགས་པ་དང་། འདི་ནང་བཞིན་ཡང་ཛ་ཏི་ཧོར་མེ་སོགས་པ་དང་། འདི་འདྲའི་ནད་སྐབས་ནད་པ་འདི་ཚོ་ལ་ཡང་སྐབས་ཐོག་སྐབས་ཐོག་གི་ད་ལྟ་ཡང་ཅིག་གཟེར་ཟུག་བཅག་ཡ་དང་འདི་སོགས་པ་འདི་འདྲའི་གི་ཨ་ནི་ང་ཚོ་གི་མང་པོ་ཅིག་གོ་སྒྲིག་ཞུས་བཞག་འདི་བར་མ་ཆ་ཚང་ང་ཚོ་ཕང་གི་འདུག་སེ་མ་ཡོད། ཡང་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་འགན་འཛིན་པད་མ་དབང་རྒྱལ་རིག་འཛིན་ལགས་ཀྱིས་འདི་ལོ་སློབ་གཉེར་ཁང་གི་ངོས་ནས་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་སྐུ་འཁྲུངས་ནས་ལོ་100འཁོར་བའི་དུས་དྲན་ལོ་འཁོར་མོ་གཅིག་གི་རིང་ལ་སྲུང་བརྩི་ཞུ་རྒྱུ་ཡིན་པ་དང་། དེ་ཡང་གཙོ་བོ་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་འདི་དབུ་འཛུགས་ཐུབ་ཡོད་དུས། ད་རེས་ཁོང་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་དུས་དྲན་སྲུང་བརྩི་ཞུས་པ་ཞིག་ཡིན་སྐོར་ཁོང་ནས་གསུང་གི་འདུག་ད་ད་ལོ་དེ་ང་ཚོ་ད་དཔལ་ལྡན་དོན་གྲུབ་རྣམ་རྒྱལ་ད་ཁོང་འཁྲུངས་སྐར་ཡིན་ཟེར་ན་ལོ་100ཚར་ཡིན། ད་དེ་ལོ་100ཚར་ནས་ང་ཚོ་རྟེན་འབྲེལ་གཅིག་གི་ཆེད་དུ་ད་ང་ཚོ་NIT ཟེར་ནས་ང་ཚོ་དེ་ཤེས་རིག་ལས་ཁུངས་དེ་ང་ཚོ་ད་ཁོང་དཔལ་ལྡན་དོན་གྲུབ་རྣམ་རྒྱལ་ང་ཚོ་ད་བཀྲ་ཤིས་བདེ་ལེགས་མཇལ་དར་ཕུལ་ཡག་ད་རྟེན་འབྲེལ་གཅིག་ནས་ཐོག་མ་དེ་འདྲ་ཅིག་ང་ཚོ་དེ་ཆེད་དུ་ང་ཚོ་དེ་ད་ཐེངས་ཀྱི་རྟེན་འབྲེལ་དེ་ཡིན། སྤྱིར་འབྲས་ལྗོངས་ཆོས་རྒྱལ་རིམ་བྱོན་དང་བོད་བར་ཐུན་མོང་མ་ཡིན་པའི་འབྲེལ་བ་དམ་ཟབ་ཡོད་པ་དང་། ལྷག་པར་དུ་འབྲས་ལྗོངས་ཆོས་རྒྱལ་སྐུ་ཐོག་12པ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་གིས་བོད་ལ་དུས་འགྱུར་བྱུང་སྐབས་ནང་པའི་བཀའ་བསྟན་གཞུང་ལུགས་ཡོད་དོ་ཅོག་དང་ཆོས་དང་འབྲེལ་བའི་གཙུག་ལག་རིག་གནས་རྣམས་འཇིག་པ་ལས་སྐྱོབ་པའི་ཆེད་དུ་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གསར་རྒྱག་གནང་ཡོད་པ་མ་ཟད། ཕྱི་ལོ་1959འི་ལོར་བོད་ས་ཡོངས་རྫོགས་རྒྱ་དམར་གྱིས་བཙན་འཛུལ་བྱས་པའི་རྗེས། ཁོང་ནས་ཐུགས་བརྩེ་བ་ཆེན་པོས་བོད་མི་བཙན་བྱོལ་བ་མང་པོ་ཞིག་ལ་རང་གི་མི་སེར་ལྟ་བུ་བྱམས་སྐྱོང་དང་རོགས་སྐྱོར་གནང་ནས་བོད་མིར་བཀའ་དྲིན་ཆེན་པོ་ཡིན་པ་རེད་འདུག། ང་ཚོས་འདུག་སེ་མཐོང་ས་ལ། ད་ ད་ལྟ་ང་ཚོའི་དེའོ་ར་ལི་དང་ཟེར་ས་དེ་ཚོ་ཚང་མ་ལ་རྐང་བཙུགས་དེ་བ་སྐྱབས་བཅོལ་བ་ཚོ་བསྡད་ས་དང་། དེ་ནས་དེ་ཁོ་རང་ཚོ་ལ་ཞལ་ལག་དེ་ནང་བཞིན་སྡོད་ཁང་། དེ་ནས་སྤུ་གུ་ཚོ་ཆེད་དུ་སློབ་གྲྭ། ད་ང་ཚོ་དེ་སློབ་གྲྭ་དང་པོའི་ཡ་ག་ཨིན་ཇིའི་སློབ་གྲྭ་གསར་པ་ཟེར། ཨིན་ཇིའི་སློབ་གྲྭ་གསར་པ་དང་རྙིང་པ་གཉིས་ཡོད་རེད། རྙིང་པ་དེ་གི་ནང་ལ་སྔོན་མ་ནས་འབྲས་ལྗོངས་པ་ཁོ་རང་ཚོ་དགོན་སྡེ་ཁག་ནས་སློབ་ཕྲུག་ཚོ་ནས་དེ་བ་བསྡད་ཀྱི་ཡོད་རེད། ད་གསར་པ་ཨིན་ཇིའི་སློབ་གྲྭ་གསར་པ་ཟེར་དུས་ག་ལ་ད་ང་རང་ཚོ་བོད་རིགས་དེ་ཚོ་གོ་དགོས་རེད། གསར་པ་དེ་གི་ནང་ལ་ང་རང་ཚོ་བོད་པའི་སྤུ་གུ་ཚོ་ཤ་སྟག་མ་གཏོགས་གཞན་འབྲས་ལྗོངས་ནས་གསར་པ་གང་ཡོད་མ་རེད། ད་དེ་ཚོ་ལ་འདུག་བསམ་བཏང་དུས་ང་ཚོ་ལ་ད་ལྟ་དེ་སློབ་གཉེར་གྱི་མཐུན་རྐྱེན་ཐོབ་ཅིག་བྱས་དེ་ཚོ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་འདྲའི་བཀའ་དྲིན་ཅིག་ངས་ཚོར་ཤེས་བྱེད་ཀྱི་ཡོད་ལ། ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་ཕྱི་ལོ་1923ཟླ་བ་5པའི་ཚེས་23ཉིན་ཡབ་རྒྱལ་པོ་བཀྲ་ཤིས་རྣམ་རྒྱལ་དང་ཡུམ་ཀུན་བཟང་བདེ་ཆེན་མཚོ་མོ་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་དང་། ཕྱི་ལོ་1965ལོའི་ཟླ་བ་4པའི་ཚེས་4ཉིན་འབྲས་ལྗོངས་རྒྱལ་ཁང་དུ་རྒྱལ་རབས་12པར་མངའ་གསོལ་ཞུས་ཡོད་འདུག་དེ་ནས་ཕྱི་ལོ་1975ལོར་འབྲས་ལྗོངས་དེ་བཞིན་རྒྱ་གར་གྱི་མངའ་ཁོངས་སུ་ཚུད་ནས་རྒྱལ་པོའི་སྲིད་དབང་མཇུག་བསྒྲིལ་ཡོད་པ་དང་། ཕྱི་ལོ་1982ལོར་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་དགོངས་པ་རྫོགས་ཡོད་འདུག་འདི་ཚེས་22ཉིན་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་དྲན་རྟེན་སྐྱེད་མོས་ཚལ་དུ་འབྲས་ལྗོངས་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་སྐུ་འཁྲུངས་ནས་ལོ་ངོ་100འཁོར་བའི་གྱ་སྟོན་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་སྲིད་སྐྱོང་མཆོག་གིས་དབུས་པའི་གཞན་བློན་ཆེན་ཁག་ཅིག་དང་། རྒྱལ་སྲས་སྐུ་གཞོན་དཔལ་ལྡན་འགྱུར་མེད་རྣམ་རྒྱལ་མཆོག་སྒང་ཏོག་ས་གནས་འགོ་འཛིན་མཆོག་དང་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་དང་བོད་རིགས་མི་མང་མང་པོ་ཞིག་ནས་མཛད་སྒོར་མཉམ་ཞུགས་གནང་ཡོད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པའི་ཧིན་བོད་མཛའ་འབྲེལ་ཚོགས་པས་ས་གནས་བོད་མི་རྒྱ་གར་གྱི་དྭང་བླངས་དམག་མི་ཟུར་པ་རྣམས་ལ་རྒྱ་གར་གྱི་བདེ་སྲུང་ནང་ཞབས་ཕྱི་སྒྲུབ་པར་ལེགས་གསོལ་བསྔགས་བརྗོད་ཀྱི་ཆེ་བསྟོད་གནང་བའི་ལྷན་ཚོགས་ཤིག་གནང་ཡོད་པ་རེད། གཤམ་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་དེ་སྔ་རྒྱ་གར་དམག་སྤྱི་ཕིལ་མར་ཤལ་ཀེ་ཨེམ་ཀར་ཡ་པ་གི་སྲས་ཨེར་མར་ཤལ་ནན་དེ་ཀར་ཡ་པ་གིས་གསུང་བཤད་གནང་བའི་ནང་། བོད་མི་དྭང་སྲུང་བ་ཚོས་བོད་མིའི་རང་དབང་གི་ཆེད་དུ་འགྱུར་བ་མེད་པའི་སྙིང་སྟོབས་ཀྱིས་ཞབས་ཞུ་བསྒྲུབས་པ་ལ་ལེགས་གསོལ་བསྔགས་བརྗོད་ཀྱིས་ད་དུང་མུ་མཐུད་རྒྱུན་སྐྱོང་དགོས་པ་གསུངས་པ་དང་སྦྲགས། ཁྱེད་ཚོས་རྒྱ་གར་བདེ་སྲུང་དམག་མི་དང་མཉམ་འབྲེལ་གྱིས་ཕྱི་ལོ་1962ལོ་ནས་བཟུང་ད་བར་སྔ་རྗེས་རྒྱ་གར་བདེ་སྲུང་དམག་གི་ནང་ཞབས་ཞུ་བསྒྲུབས་པ་ལ་ཡི་རང་བསྔགས་བརྗོད་ཞུ་བཞིན་ཡོད་ཅེས་གསུངས་གནང་ཡོད་པ་རེད། ཡང་མཛད་སྒོའི་ཐོག་སྦེལ་ཀོབ་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཇཱ་ཝེ་གོ་ར་ལགས་ཀྱིས་གསུང་བཤད་གནང་བའི་ནང་། ཁོང་རང་ཉིད་ཀྱིས་མཚོན་པའི་རྒྱ་གར་ནང་བོད་མི་ཚོས་རྒྱ་གར་བདེ་སྲུང་དམག་གི་ནང་ཞབས་ཞུ་སྒྲུབ་ཀྱི་ཡོད་པ་ཤེས་རྟོགས་མེད་པ་རྣམས་ལ་ཤེས་རྟོགས་ཐུབ་རྒྱུ་དང་ཆབས་ཅིག་བོད་མི་དྭང་བླངས་དམག་མི་མང་པོ་མི་ཚེ་དམག་སྒར་ནང་བསྐྱལ་བ་དང་ཁག་ཅིག་ཚེ་སྲོག་ཤོར་བ་སོགས་ཀྱིས་བོད་མི་དྭང་སྲུང་བ་ཚོའི་དཔའ་མཛངས་སྙིང་སྟོབས་ལ་ཡི་རང་བསྔགས་བརྗོད་ཀྱི་ངོས་འཛིན་ཞུ་ཆེད། ད་རིང་ལྷན་ཚོགས་དེ་གོ་སྒྲིག་ཞུ་བ་བཞིན་པ་གསུངས་གནང་སོང་ལ། སྐབས་དེར་མཛད་སྒོའི་ཐོག་སྦེལ་ཀོབ་བོད་མིའི་དྭང་སྲུང་སྐྱིད་སྡུག་གི་ཚོགས་གཙོ་པད་མ་སྲི་ཐར་ལགས་ཀྱིས་དེ་ལྟ་བུ་བོད་མིའི་དྭང་སྲུང་བ་རྣམས་ལ་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ངོས་ནས་ཆེ་བསྟོད་གནང་བ་ལ་ཐུགས་རྗེ་ཆེ་ཞེས་གསུངས་གནང་ཡོད་པ་རེད། ད་1973ལ་དམག་མི་ལ་འཛུལ་བ་ཡིན། ཨ་ནི་2003ལ་དམག་མི་མར་ཐོན་ཡོད། ད་སོ་སོ་གོ་སྐབས་མ་རག་ནས་ཨ་ནི་ད་ལོ་ཙང་ནས་མར་འདུག་སེ་ཡོང་དགོས་ཐུག་པ་རེད། ཨ་ནི་རྒྱ་གར་གཞིས་ཆགས་མར་སླེབས་ནས་དངོས་གནས་ཅིག་ད་བར་སྐབས་ཅིག་ལ་ད་འདུག་འདུག་ཟེར་ད་ད་ངོས་བསྡད་པ་རེད། དེ་ཡིན་ནའི་ད་ག་ལེ་ག་ལེ་མཐོང་འདྲ་ཞིག་སླེབས། རྒྱ་གར་གཞུང་གི་ལྟ་སྐྱོང་ཅིག་སླེབས་བྱས་ད་ང་ཚོ་འདུག་པ་གཟིགས་སྐོར་སླེབས་པའི་གི་དངོས་གནས་དཔོན་རིགས་ཚོ་གི་ཨ་ནི་ཅིག་ཆེ་བསྟོད་གནང་བྱས་དེ་འདྲ་བྱེད་ཡོང་དུས་སྒང་ལ་ད་གཞི་ནས་སེམས་པའི་ནང་དགའ་སྣང་དང་དངོས་གནས་ད་གཞི་ནས་ང་ཚོ་གཉིད་ལམ་སོང་ད་སད་ཀྱི་འདུག་བསམ་པའི་ཐོག་ནས་ཨ་ནི་ང་ཚོ་དྭང་སྲུང་ཚོ་ཚང་མས་གི་སེམས་པའི་ནང་ལོགས་ལ་དགའ་སྣང་དང་དངོས་གནས་སེམས་ཤུགས་རམ་འདུག་སེ་ཆེ་རུ་འགྲོ་སོང་ཅེས་ཞུ་བ་ཡིན། ཐུགས་རྗེ་གནང་། ང་དྭང་བླངས་དམག་སྒར་ཨང་22ནང་ལ་ཡ་ལོ་26ཨ་ནི་ཞབས་ཕྱི་ཞུས་ཡིན། ཨ་ནི་ད་རེས་དེ་ཧིན་བོད་མཛའ་འབྲེལ་ཚོགས་པ་གིས་ད་རྒྱ་གར་དབུས་གཞུང་གི་ངོས་ལེན་བྱུང་ནས་ཨ་ནི་ང་རང་ཚོ་གི་སེམས་ཚོར་ངོས་ནས་དཔེ་མི་སྲིད་པའི་གི་དགའ་པོ་དང་ད་ག་ནང་བཞིན་ང་ཚོའི་གི་བྱས་རྗེས་71ལོ་ནས་བྱས་ནས་ད་ཀར་གིལ་དམག་རེད། ད་ག་ནང་བཞིན་གལ་ཝན་གི་དམག་རེད། ད་ནང་ལོགས་ཀྱི་ཇམ་མུ་ཀ་ཤི་མི་རི་གི་ཐོག་ལ་ཡང་ང་ཚོ་བོད་དམག་སྒར་དྭང་བླངས་དམག་སྒར་ཨང་22ཀྱི་ཞབས་ཞུ་ཧུར་ཐག་པ་ཐག་ཞུས་ཡོད་རེད། དེ་ལ་ཡང་ཨ་ནི་ངོས་ལེན་དང་ད་རེས་ཞལ་ལག་དང་ད་ག་ནང་བཞིན་ཨ་ནི་ཆེ་བསྟོད་མི་སྣ་མང་པོ་ཞིག་ཕེབས་ནས་ཨ་ནི་བཀའ་སློབ་གནང་སོང་། དཔེ་མི་སྲིད་པའི་དགའ་བོ་བྱུང་། ཨ་ནི་དྭང་བླངས་དམག་སྒར་ཨང་22གོང་ནས་གོང་དུ་འཕེལ་བའི་སྨོན་ལམ་དང་བཀྲ་ཤིས་བདེ་ལེགས་ཡོད། ལྷན་ཚོགས་དེའི་ཐོག་བོད་མིའི་དྭང་སྲུང་སྐྱིད་སྡུག་དང་སྐུ་མགྲོན་གཙོ་བོ་མཆོག་ལ་སྦེལ་ཀོབ་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པས་ཕྱག་རྟགས་སྐུ་ཐང་གནང་བ་དང་གཞན་ཡང་དྭང་སྲུང་བ་རྣམས་ལ་གསོལ་སྟོན་དང་གཞས་སྣ་གཟིགས་འབུལ་ཞུས་གནང་ཡོད་པ་རེད་ལ། ལྷན་ཚོགས་དེའི་ནང་སྦེལ་ཀོབ་ནང་བཞུགས་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་དང་ས་གནས་འགོ་འཛིན་གཙོས་པའི་ལས་སྣེ་རྣམ་པ་དང་དྭང་སྲུང་བ་དང་མི་མང་བཅས་ལྷན་ཞུགས་གནང་འདུག་གཞི་རྩའི་རྒྱ་གར་ནང་བོད་མིའི་དྭང་བླངས་དམག་སྒར་ཨང་22པ་དེ་ ཐོག་མར་ཕྱི་ལོ་1962ལོར་རྒྱ་དཀར་ནག་གཉིས་ཀྱི་དམག་འཁྲུག་མཇུག་སྒྲིལ་བའི་བདུན་ཕྲག་གཅིག་གི་སྔོན་ཏེ་ཕྱི་ལོ་1962ལོའི་ཟླ་བ་11པའི་ཚེས་14ཉིན་གསར་འཛུགས་གནང་བའི་རྗེས་སུ། རྒྱ་གར་དང་པ་ཀི་སི་ཐན་དང་རྒྱ་གར་དང་རྒྱ་ནག་དམག་འཐབ་བྱུང་བའི་སྐབས་དང་། དེ་མིན་རྒྱ་གར་ནང་འཇིགས་སྐུལ་རིང་ལུགས་པར་ཁ་གཏད་གདོང་ལེན་བྱ་རྒྱུས་མཚོན་པའི་བུད་མེད་དང་བླངས་དམག་མི་ཚོའི་ཞབས་འདེགས་བསྒྲུབས་གནང་ཡོད་པ་མ་ཟད། ལྷག་པར་དུ་ཕྱི་ལོ་2020ལོར་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ལ་དྭགས་གལ་ཝན་ལུང་གཤོང་དུ་བུད་མེད་དང་བླངས་དམག་མི་ཚོས་རྒྱ་དམར་ལ་དཔའ་ངར་ཞུམ་པ་མེད་པར་འཐབ་རྒོལ་བྱེད་པའི་བྱས་རྗེས་ཆེན་པོ་བཞག་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཧོང་ཀོང་གཞུང་གིས་དགུང་གྲངས་90ལ་ཕེབས་པའི་ཧོང་ཀོང་གི་སྐད་གྲགས་ཆེ་བའི་ཡེ་ཤུའི་ཆོས་དཔོན་ཇོ་སེ་ཧྥི་ཙིན་འཛིན་བཟུང་བྱས་པའི་ཐོག་ནས། རྒྱ་ནག་དང་ཝེ་ཊི་ཁན་བར་གསང་བའི་ཐོག་ནས་ནང་གྲོས་བྱས་པ་ཞིག་མཚོན་ཐུབ་ཀྱི་ཡོད་པ་རེད། ཉིན་ཤས་སྔོན་ཧོང་ཀོང་གཞུང་གིས་གོང་ཞུས་སྐད་གྲགས་ཆེ་བའི་ཡེ་ཤུའི་ཆོས་དཔོན་ཇོ་སེ་ཧྥི་ཙིན་དང་། དེ་མིན་ཧོང་ཀོང་གི་གཞས་མ་གྲགས་ཅན་ཧོ། གྲོས་ཚོགས་ཀྱི་འཐུས་མི་ཟུར་པ་གཉིས་སོགས་མི་སྣ་ལྔ་འཛིན་བཟུང་བྱས་ཡོད་པ་དང་། དེའི་ཐོག་ནས་ཧོང་ཀོང་ནང་རྒྱ་ནག་སྐམ་ས་ལྟ་བུའི་དམ་དྲག་བཀག་སྡོམ་གྱི་སྲིད་ཇུས་འཛིན་གྱི་ཡོད་པ་གསལ་བོ་མཐོང་རྒྱུ་ཡོད། གོང་ཞུས་མི་སྣ་དེ་ཚོ་འཛིན་བཟུང་བྱས་པའི་ཐད་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལ་དོན་གཉེར་གནང་མཁན་མི་མང་བོས་སེམས་འཚབ་བྱེད་བཞིན་ཡོད་པ་རེད། ཧོང་ཀོང་གི་སྐད་གྲགས་ཆེ་བའི་ཡེ་ཤུའི་ཆོས་དཔོན་ཙིན་འཛིན་བཟུང་བྱས་པའི་གནད་དོན་དེ་བཞིན་ཝེ་ཊི་ཁན་གཞུང་ལ་ཡང་ཚོར་བ་ཆེན་པོའི་གནད་དོན་ཞིག་ཡིན་པ་དང་། ཉེ་བའི་ཆར་ཝེ་ཊི་ཁན་གཞུང་གིས་རྒྱ་ནག་དང་འབྲེལ་ལམ་བཟང་དུ་གཏོང་ཐབས་འབད་བརྩོན་བྱེད་བཞིན་ཡོད་པར་བརྟེན། ད་རེས་ཆོས་དཔོན་ཙིན་འཛིན་བཟུང་བྱས་པའི་གནད་དོན་ཐད་རྒྱ་ནག་ལ་སྐྱོན་བརྗོད་སོགས་གང་ཡང་གནང་མེད་ཀྱང་། ཝེ་ཊི་ཁན་ཡེ་ཤུའི་གནམ་བདག་ཆོས་ལུགས་ལྷན་ཁང་གི་དྲུང་ཡིག་ཆེན་མོ་ནས། ཧོང་ཀོང་གི་ཡེ་ཤུའི་ཆོས་དཔོན་ཙིན་འཛིན་བཟུང་བྱས་པར་བློ་ཕམ་ཡོད་པ་དང་། ཡིན་ན་ཡང་དེའི་རྐྱེན་གྱིས་ཝེ་ཊི་ཁན་དང་པེ་ཅིན་གཞུང་བར་གྱི་འབྲེལ་ལམ་རྙོག་འཛིང་ཅན་དུ་མི་འགྲོ་བའི་རེ་བ་ཡོད་ཅེས་ཧྥ་རན་སིའི་གསར་སྤེལ་ཁང་གི་གསར་འགོད་པའི་དྲི་བར་ལན་འདེབས་བྱས་འདུག་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་ཁྲུས་མའི་འབུམ་ཚོགས་གསར་འཛུགས་བྱས་པ་ནི་བོད་བརྒྱུད་ནང་པའི་བསྟན་པ་ཁྱབ་སྤེལ་དང་མི་ཉམས་རྒྱུན་འཛིན་ཐུབ་ཆེད་ཡིན་པ་གོ་སྒྲིག་པ་གངས་དཀར་སྒྲོལ་མ་ལགས་ཀྱིས་གསུངས་པའི་ཐད། འདི་གའི་གསར་འགོད་པ་བློ་བཟང་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། ང་ཚོ་ནང་ཆོས་དེ་ཅིག་མར་སྤེལ་ཡ་ཆེད་དུ་བྱས། ཨ་ནི་ད་སོ་སོ་རང་ཉིད་སོ་སོ་ད་ཆོས་ལ་ཡིན་ད་ཡིན་རེད་བ། ཨ་ནི་དེ་མ་ཟད་ད་ང་ཚོ་ཆོས་དེ་འདུག་ག་ལེ་ག་ལེ་བྱས་ནས་དེ་ནང་ཆོས་དེ་མང་པོ་ཅིག་ལ་ཕར་ཕན་ཡ་གི་ཆེད་དུ་ཨ་ནི་འོ་འདུག་བྱས་ནས་སྤེལ་བ་རེད་ལ། འདི། རྩ་བའི་ཚོགས་པ་འདི་ཉིད་ཕྱི་ལོ་2018ལོ་ཙམ་ནས་གསར་འཛུགས་ཀྱིས་སྲིན་མོ་རྫོང་ཁོངས་ཀྱི་ས་གནས་ཁག་ཅིག་ཏུ་ཐེངས་གསུམ་ཙམ་ཚོགས་ཟིན་ཡོད་ཅིང་། ཐེངས་འདིར་ཉིན་15ཙམ་གྱི་རིང་ཁྲུས་མའི་འབུམ་ཚོགས་འཚོགས་རྒྱུ་ཡིན་པ་དང་། འདི་ལོར་ཁྲུས་མའི་འབུམ་ཚོགས་ནང་གསར་དུ་འཛུལ་ཞུགས་བྱེད་མཁན་མང་པོ་ཞིག་བྱུང་ཡོད་སྟབས། གསར་དུ་འཛུལ་ཞུགས་བྱེད་མཁན་ཚོས་ཁྲུས་མ་ཉམས་ལེན་པ་རྣམས་ལ་བླ་མ་བསོད་ནམས་བཀྲ་ཤིས་ལགས་ནས་ཆོ་ག་ཕྱག་ལེན་གྱི་རིམ་པ་སྦྱོང་བརྡར་དང་སློབ་ཁྲིད། དེ་ནས་སྔོན་འགྲོ་དང་བྱང་ཆོག་མར་མེ་མཆོད་པ་བཅས་ཀྱི་མཛད་རིམ་ཡོད་པ་རེད་འདུག་ཁྲུས་མའི་ཆོ་ག་འདི་ཡི་ཐུན་མིན་ཁྱད་ཆོས་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ། སྐྱ་སེར་ཕོ་མོ་དབྱེར་མེད་ཀྱི་ཉམས་ལེན་བྱེད་ཆོག་པ། ལྷག་པར་དུ་ཆོ་གའི་ཕྱག་ལེན་ལའང་ལུས་ཀྱི་གར་སྟབས་དང་ལག་པའི་ཕྱག་རྒྱ། དེ་བཞིན་དྲིལ་བུ་དང་ཌ་མ་རུ། རྐང་གླིང་འབུད་རྡུང་དང་བཅས་ཕྱི་རོལ་གྱི་གཡེང་བ་འགོག་ཐུབ་པའི་ཁྱད་ཆོས་དམིགས་བསལ་བ་ལྡན་ཡོད་པ་རེད་འདུག་ཁྲུས་མའི་འབྱུང་ཁུངས་ཀྱང་སངས་རྒྱས་ཀྱི་ཆོས་འཁོར་རིམ་པ་གསུམ་ལས་བར་པའི་ནང་གསེས་ཤིག་ཆགས་ཀྱི་ཡོད་པ་དང་། སངས་རྒྱས་ནས་གྲུབ་ཐོབ་ས་ར་ཧ་བ། དེ་ནས་བདུད་འཇོམས་གླིང་པ་དང་བདུད་འཇོམས་འཇིགས་བྲལ་ཡེ་ཤེས་པ་བརྒྱུད་པ་བར་མ་ཆད་པ་ཞིག་ཡིན་པ་རེད་འདུག་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་ཆོས་ནང་ནས་དེ་ནས་ད་ལྟ་ཆོས་འཁོར་རིམ་པ་གསུམ་བསྐོར། དེའི་ནང་ནས་རིམ་པ་གཉིས་པ་ནང་ནས་ཨ་ནི་ད་ལྟ་ང་ཚོ་བྱ་རྒོད་ཕུང་པོའི་རི་ལ་བཀའ་མཚན་ཉིད་མེད་པ་གི་ཆོས་འཁོར་བསྐོར་བ་འདི་གི་ཁོངས་སུ་གཏོགས་ཀྱི་ཡོད་རེད་ཞུ་ཡ་ཡིན། གཞི་རྩའི་ཁྲུས་མའི་འབུམ་ཚོགས་འདི་བཞིན་རྒྱ་གར་ལྷོ་ཕྱོགས་དང་སྲིན་མོ་རྫོང་ཁོངས་ཀྱི་ས་གནས་མང་པོ་ཞིག་གི་ནང་ཚོགས་ཏེ། མི་མང་མང་པོ་ཞིག་འབུམ་ཚོགས་ནང་ཞུགས་པར་བརྟེན་རྒྱུན་ལྡན་དང་མི་འདྲ་བ། བཟོད་བསྲན་དང་སེམས་བག་ཕེབས་པོ་སོགས་སེམས་རྒྱུད་ལ་འགྱུར་ལྡོག་ཆེན་པོ་ཞིག་འགྲོ་བཞིན་འདུག་ཅེས་ངོ་སྤྲོད་གནང་གི་འདུག་ཁོག་པ་ཆེན་པོ་བྱས་ཅོ་ར་དེ་འདྲས་མི་གཅིག་ལབ་ཀྱི་འདུག་གཉིས་ལབ་གཅིག་འདུག་དེ་འདྲས། དེ་འདྲས་ལ་ཞེ་དྲག་ཡ་མ་བྱེད་མཁན་དེ་འདྲས་ད་དེ་ཚོ་གལ་མ་རེད། དེ་ཚོ་ཚང་མ་སྟོང་པ་རེད་བསམ་པའི་དེ་ཚོ་གལ་ཡོད་མ་རེད། ཨེ་འདྲས་ལབ་ན་གལ་ཡོད་མ་རེད་བསམ་ནས་འོ་ཨེ་འདྲས་ཀྱི་སེམས་རྒྱ་ཅིག་ད་དེ་འདྲས་ང་རང་ཚོ་ཁྲོད་ལ་ཨེ་འདྲས་འདྲ་བོ་ཅིག་བྱུང་སོང་ལ། ངའི་ནང་མི་གང་ཚོ་ཁྲུས་མ་ནང་ཡོད། ཨ་ནི་ད་ཁྲུས་མ་ནང་འཛུལ་རྒྱུ་ང་སྤྱི་བཏང་ནས་ངས་ལྟ་དུས་ཡ་མི་ཚང་མ་བསམ་བློ་བཏང་སྟངས་དང་གཞན་པ་བརྩིས་ནས་ད་སྤྱི་ཚོགས་ནང་ཡོད་རྒྱུ་གཞན་པ་བརྩིས་ནས་ཚང་མ་ལས་ཡག་ག་རུ་ཞིག་འདུག་བསམ་བློ་བཏང་སྟངས་དང་ག་རེ་ཐོག་ནས་སེམས་པ་ཡིན་ན་བས་ག་རེ་ཐོག་ནས་ནས་ཡག་པོ་རུ་ཞིག་མཐོང་སོང་ར། འོ་འདི་ད་ང་རང་ཡ་ད་ཁྲུས་མ་ནང་འཛུལ་ཡག་ག་ཞིག་འདོད་པ་ཞིག་སླེབས་སོང་། སྤྱིར་བཏང་ཁྲུས་མའི་ལུགས་ལ་བདུད་འཇོམས་རྡོ་རྗེ་གླིང་པ་ལས་བརྒྱུད་པ་སྟོད་ལུགས་དང་། བདུད་འཇོམས་འཇིགས་བྲལ་རྡོ་རྗེ་ལས་བརྒྱུད་པ་སྨད་ལུགས་གཉིས་ལས་ད་ལྟ་འདི་སྨད་ལུགས་ཡིན་པ་རེད་འདུག་ཐེངས་འདི་ཡི་འབུམ་ཚོགས་ནང་ལྡེ་ར་ལྡུན་ཁུལ་གྱི་བོད་མིའི་གཞིས་སྒར་ཁག་ནས་རྒན་གཞོན་ཕོ་མོ་དབྱེར་མེད་ཁྱོན་70ལྷག་ཙམ་ཞིག་མཉམ་ཞུགས་གནང་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྣམ་པ་ཚོ། ད་ང་ཚོ་དེ་རིང་གི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།